ཐོག་མར་འཚམས་འདྲི་ཞུ་བ་དང་སྦྲགས་ནས། ད་དེ་རིང་ང་ཚོའི་སློབ་ཚན་ག་རེ་ཆགས་བསྡད་རེད། བོད་ཡིག་གི་སློབ་ཚན། བོད་ཡིག་གི་སློབ་ཚན་དྲུག་པ་ཆགས་བསྡད་ར། བོད་ཡིག་གི་སློབ་ཚན་དྲུག་པ། ད་སློབ་ཚན་ལྔ་པ་བར་དུ་གཙང་མ་གཙང་རྐྱང་འགྲོ་ཚར་ད། ད་དེའི་ནང་ལས་དེ་ཁ་སང་ངས་ག་རེ་སློབ་ཚན་རེ་རེ་རྫོགས་ཏེ་ནང་ལས་དང་བར་སྐབས་བར་སྐབས་ངས་བརྗོད་པ་བཟོ་ཡ་དང་ཚིག་གྲུབ་བཟོ་ཡ་དེ་སྤྲད་ཡིན་པ། འོ་ནང་ལས་དེ་ཚོ་གཙང་མ་གཙང་རྐྱང་ད་དེ་རིང་ཁྱོད་ཚོ་ག་རེ་དེ་རིང་ནས་ཚུར་སྐྱེལ་ན་འགྲིག་ར། དེ་རིང་གཟའ་སྤེན་པ་ཆགས་བསྡད་ར། གཟའ་སྤེན་པ་དགོང་དག་སྐྱེལ་ན་འགྲིག་རེད། སང་ཉིན་ཞོགས་གཟའ་ཉི་མ། འོ་དེ་ཚུར་སྐྱེལ་ན་འགྲིག་གི་རེད་ད། ཁོང་ཚོ་ཁམས་ཚན་ཁམས་ཚན་མི་གཅིག་གིས་ལེན་བྱས་ཡོད། ད་དེ་རིང་ང་ཚོ་ག་རེ་སློབ་ཚན་དྲུག་པ་དེ་འགོ་བཙུགས་ཡོད་ད། བོད་ཡིག་སློབ་ཚན་དྲུག་པ། བོད་ཡིག་སློབ་ཚན་དྲུག་པ་ག་རེ་ཆགས་བསྡད་རེད། ཁྲེལ་གཞུང་མེད་པའི་སྤྱང་ཀི། ད་ཁྲེལ་གཞུང་མེད་པའི་སྤྱང་ཀི་ལབ་དུས་ག་ལབ་པ་རེད། ཁྲེལ་གཞུང་མེད་པ་ཟེར་ན། ཁྲེལ་གཞུང་མེད་པ་ཟེར་ན་ང་ཚོ་ད་ནི་ད། དེ་ཁྲེལ་གཞུང་ལ་འབྲེལ་འབྲེལ་རེད། ཁྲེལ་གཞུང་ཟེར་ཅི་ད་ནི་ག་ལབ་པ་རེད། ནི་མི་དེ་རྒྱུ་དག་ཡག་པོ་འདུག་མི་དེ་གཤིས་ཀ་བཟང་པོ་འདུག་ལབ་ཤོག་འོ་དེ་ལ་ཁྲེལ་གཞུང་། ད་ཁྲེལ་གཞུང་མེད་པ་ཟེར་ན། ཁྲེལ་གཞུང་མེད་པ་ཟེར་ན་མི་དེ་ག་རེ་རྒྱུ་དག་དང་གཤིས་ཀ་དང་རྒྱུ་ནས་མེད་ཀྱོ། མི་མ་རབས་ཚོགས་དེ་ནི་ཡོད། འོ་དེ་ཚོ་ལ་ག་རེ། ཁྲེལ་གཞུང་མེད་པ། ཁྲེལ་གཞུང་མེད་པ་ཟེར་ན་ག་རེ། མ་རབས་ཟེར་ན་འགྲིག་གི་རེད། མི་ག་རེ། མི་དེ་རྒྱུ་དག་མེད་པ། རྒྱུ་དག་མེད་པ་ཟེར་ན། དཔེར་ན་ང་ཚོ་མི་ཡི་གཅིག་མི་ཁ་ཤས་ང་ཚོ་ལ་བཟང་པོ་བྱེད། རོགས་པ་གང་ཐུབ་ཐུབ་བྱེད་ཀྱི་ར། རོགས་པ་གང་ཐུབ་ཐུབ་བྱས་ན་ང་ཚོ་དེ་ལ་ག་རེ། ཨ་ནི་ཁོ་ལ་གཅིག་ཁོ་ལ་ཡག་བྱས་ཕར་བཤད། ད་དུང་ཁོ་ཚོ་ལ་ག་རེ། མ་རབས་བྱས་བསམ་བློ་བཏང་། ཨ་ནི་ཁོ་བསད་ཡག་གི་བསམ་བློ་བཏང་། ཨ་ནི་ཁོ་ནི་རྩ་ནས་རྒྱུ་ནོར་ལོངས་སྤྱོད་དང་པེ་ཤ་དང་རྩམ་པ་ཚུར་འཕྲོག་ཡག་གི་བསམ་བློ་བཏང་ཡ། འོ་འདི་ལ་ག་རེ་ཁྲེལ་གཞུང་མེད་པ། ཁྲེལ་གཞུང་མེད་པ་ལས་རེད། ད་མ་རབས་ཟེར་ན་རྒྱུ་དག་མེད་པ་ཟེར་ན་ཚང་མ་གཅིག་པ་ར་འདུག་ད། འོ་འདི་ལ་འོ་ད་སློབ་ཚན་དགུ་པ་ག་རེ། ཁྲེལ་གཞུང་མེད་པའི་སྤྱང་ཀི། སྤྱང་ཀི་ཟེར་ན་ག་རེ། ང་ཚོ་ཨིན་ཇི་སྐད་ལ་ཕོག་སི་ལབ་ཡ། ཕོག་སི་དེ་ང་ཚོ་དེ་བ་ཤིང་ནགས་དང་དེ་བ་དེ་ས་ཚུ་མང་པོ་ལུས་ད། ཁོ་རང་ག་རེ། ཁྱི་འདྲ་བོ་འདྲ་བོ་ཡིན་པ་ལ་ཁྱི་ལས་ཏོག་ཆུང་ང་། ཨ་ནི་མདོག་དམར་པོ་བྱེད་མཁན་དེ་དེ་འདྲ་བྱོས་ད། ག་རེ། སྤྱང་ཀི། ཨིན་ཇི་སྐད་ང་ཚོ་ཕོག་སི་ལབ་ཡ། ད་ཁྲེལ་གཞུང་མེད་པའི་སྤྱང་ཀི་ཟེར་ན་ག་རེ། ད་མ་རབས་ཅན་གྱི་སྤྱང་ཀི་ལབ་དང་ཨ་ནི་རྒྱུ་དག་མེད་པའི་སྤྱང་ཀི་ལབ་གཅིག་པ་གཅིག་རྐྱང་རེད་ད། སྤྱང་ཀི་ག་རེ། མ་རབས། སྤྱང་ཀི་ག་རང་ཁོ་རང་ཅིག་གཤིས་ཀ་རྒྱུ་ནས་མེད་ཀྱོ་མི་མ་རབས། མ་རབས་ཚོགས་ཅིག་ར། འོ་འདི་རེད་ཅིག་ལབ་ར། ཁྲེལ་གཞུང་མེད་པའི་སྤྱང་ཀི། འོ་སློབ་ཚན་ཁོ་རང་འདི་ར། ད་འདི་ག་རེ་སློབ་ཚན་སྔོན་མ། ང་ཚོ་ད་སྔོན་མ་ཚིག་ཞུ་དོག་དེ་ཟླ་ཕྱེད། ཟླ་ཕྱེད་ལབ་དེ་ག་རེ་རྐང་ཚོ་ངས་བྲིས་མ་རེད་ད། ཟླ་ཕྱེད་ལབ་དེ་ཚིག་ལེན་ལ་བ་ར། ཟླ་ཕྱེད་ལབ་དེ་ག་རེ་ཟླ་བ་ཕྱེད་ཀ། ང་ཚོ་ཟླ་བ་ཕྱེད་ཀ་ལ་ག་ལབ་རེད། ཟླ་ཕྱེད། ང་ཚོ་ཟླ་ཕྱེད་རྒྱུགས་སྤྲོད། ཟླ་ཕྱེད་རྒྱུགས་སྤྲོད་ལབ་ཀྱི་ཡོད། འོ་དེ་ཟླ་ཕྱེད་རྒྱུགས་སྤྲོད་ཟེར་ན་ག་རེ་ཟླ་བ་ཕྱེད་ཀ་ཡི་རྒྱུགས་སྤྲོད། འོ་དེ་ལ་ག་རེ་ཟླ་ཕྱེད་ཕྱེད་ཀ། ཟླ་ཕྱེད་རྒྱུགས་སྤྲོད་དེ་ང་ཚོ་སླེབས་རོགས་ཡོད་ར། ཧབ་ཡ་ལེ་ལབ་ཀྱི་ཡོད་ཨིན་ཇི་སྐད་ལ། འོ་དེ་ལ་བ་ཟླ་ཕྱེད། ཟླ་ཕྱེད་ཟེར་ཀློག་འདོན་ནོ་རེད་ད། ནི་ལྟོགས་སྐམ། ལྟོགས་སྐམ་ཟེར་བའི་འདི་ན་བྲིས་པ། ལྟོགས་སྐམ་ཟེར་ག་རེ་ཅི་ལ་ལྟོགས་པ། གྲོད་ཁོག་ལྟོགས་པ་ཡ། གྲོད་ཁོག་ལྟོགས་པ། གྲོད་ཁོག་ལྟོགས་པ་དེ་ག་རེ་ཆགས་རེད། ང་ཚོ་ལ་ཏ་བཏགས་ལྟ་ན་རོ་ལྟོ། ལ་ཏ་བཏགས་ལྟ་ན་རོ་ལྟོ་དེ་ནི་ཆགས་རེད། ལ་ཏ་བཏགས་ལྟ་ན་རོ་ལྟོ་ལབ་དེ་ག་རེ། ང་ཚོ་ཁ་ལག་དང་འདི་ཚོ་ལ་ལྟོ་ལབ་ཀྱི་ར། ང་ཚོ་ལྟོ་ཆས་ཟ་ས་ཡིན་པས། ལྟོ་ཆས་ཟ་ས་ཡིན་པས་ལབ་ཡ། ལྟོ་ཆས། ལྟོ་ཆས་ལབ་ག་རེ། ལ་ཏ་བཏགས། ལྟ་ན་རོ་ལྟོ། ཆ་ས་ཆས། ལྟོ་ཆས། ལྟོ་ཆས་ཟེར་ག་རེ། ང་ཚོ་ཁ་ལག་ལབ་ཡ། འོ་ཁ་ལག་འོ་འདིར་ད། ལྟོ་ཆས་ཟེར་ག་རེ། ཁ་ལག་ལབ་ར། ལྟོ་ཟེར་ནས། ད་ཁ་ལག་རང་དང་ཅིག་ཕར་ཚུར་ཅིག་འདྲེས་ན་འདྲེས། འོ་འདི་ཚོ་ག་རེ་ལྟོ་ལབ་ར། ལྟོ་ཆས་ཟེར་ནས། ད་ཁོ་རང་ཅིག་ཁ་ལག་ད་འབྲས་ཡིན་ན་རེད། ཚོད་མ་ཡིན་ན་རེད། ཚང་མ་འདི་ཚོ་ཚང་མ་ལ་ག་རེ་ལྟོ་ཆས་ལབ་ར། ཁ་ལག་འོ་འདི་ནས་ག་རེ་ལྟོགས་ལབ་ཆགས་ཀྱི་ར། ལྟོ་འདི་ལས་བརྟེན་ནས་ག་རེ་ཨ་ནི་འདི་ལས་ཁོ་རང་ཚོ་ཅིག་འདོད་པ་ག་རེ་ཨ་ནི་ལྟོགས་པ་ཡིན་ཙང་ལྟོགས། ལྟོགས་པ། ང་ཚོ་གྲོད་ཁོག་ལྟོགས་པ། ང་གྲོད་ཁོག་ཞེ་པོ་ལྟོགས་ཀྱི་འདུག་ལབ་ཡ། གྲོད་ཁོག་ལྟོགས་པ། འོ་འདི་ལ་ལྟོགས་སྐམ། ད་ང་ཚོ་གྲོད་ཁོག་ཅིག་ཞེ་པོ་ལྟོགས་ཡོང་དུས། ཨ་ནི་ཕལ་ཆེར་ཡང་མིན་ན་ག་ཚ་ང་ཚོ་རླུང་ཡར་རྒྱས་ཡ་དང་། ཡང་མིན་ན་ང་ཚོ་ག་རེ་ཅིག་མི་ཚོ་ནི་ལྟོགས། གཉིད་ཚར་ན་ང་ཚོ་དཔེ་ཅིག་བཟོད་མ་ཐུབ་ལམ་སང་རླུང་ལེན་ད། འོ་དེ་ཚོ་གྲོད་ཁོག་ལྟོགས་པའི་དེ་སྐྱོན་གྱི་རེད། གྲོད་ཁོག་ལྟོགས་ན་ག་ཅིག་རེད། འོ་འདོད་རྔམ་ལབ་ར། ལྟོགས་རྔམ་ཟེར་འོ་དེ་ད་འདོད་རྔམ། ང་ཚོ་འདོད་རྔམ་ལབ་ཀྱི་ར། མི་དེ་ག་རེ་འདོད་རྔམ་ཚོ་ཤུགས་དུ་མི་དེ་དཔེ། འདོད་རྔམ་ལ་ཚོ་ཨིན་ཇི་སྐད་ལ་ག་རེ་ང་ཚོ་པེ་ཤན་ལབ་ཡ། པེ་ཤན། འོ་བྱས་ཙང་འདི་ག་རེ། འོ་འདོད་རྔམ། འོ་འདི་རྔམ་དེ་རེད་ད། གྲོད་ཁོག་ལྟོགས་ཡ་མང་དྲགས་ནི་ག་རེ། ཁོ་ཅིག་གྲོད་ཁོག་ལྟོགས་པ་ཞུ་གྲོད་ཁོག་ཞེ་པོ་ཅིག་ལྟོགས་པ་ཡིན་ཙང་ག་རེ། འདོད་རྔམ་དེ་ཆེ་རུ་སླེབས། འོ་དེ་ག་རེ་ལྟོགས་རྔམ་རེད་ར། ཟས་ལ་འདོད་རྔམ། བྱས་ཙང་ཟས་ལ་ག་རེ། ཨ་ནི་འདོད་རྔམ་རེད་སོང་ཙང་ལྟོགས་རྔམ་སོང་། འོ་དེ་རེད་ད། ལྟོགས་ཤི་ཐེབས་པ། བྱས་ཙང་ང་ཚོ་ལྟོགས་ཤི། དཔེ་ལྟོགས་ཤི་ཐེབས་པ་ཟེར་དཔེ་ཅིག་མི་ཁ་ཤས་ཅིག་ཁ་ལག་ཟ་དུས་ཙམ་པ་ལའང་། དེ་ཚོ་ག་རེ་ཅིག་གཞན་དག་ཚོ་ཤུགས་ལྟོགས་ཤི་ཐེབས་ཀྱི་འགྲོ་མ་ཟ་ལབ་ཡ། ལྟོགས་ཤི་ཐེབས་ཀྱི་ཟེར་ན་ག་རེ་ཁ་ལག་མ་ཟ་ནས་ཕལ་ཆེར་ཟླ་བ་ལྔ་དྲུག་བཞག་ཡ་སོང་། ཁ་ལག་ལས་སླ་མེད་ཅིག་ཚང་མ་ཧབ་ཏུ་ཁོ་ན་རྒྱབ་ནས་ཟ་གི་ཡ་ལག་པ་གཉིས་ཀ་གི། འོ་འདི་ལ་འོ་ད་མདོར་བསྡུ་ན་ག་རེ་ལྟོགས་ཤི་ཐེབས་པ། ལྟོགས་རྔམ་ཟེར་ན་ཧ་གོ་སོང་། ཟས་ལ་འདོད་པ། ཟས་ལ་འདོད་རྔམ། ཁ་ལག་ཟ་ཡ་ལ་འདོད་རྔམ་ཡོད་རྒྱུ་ཡ། ཁ་ལག་ཟ་ཡ་ལ་རྔམ་པ། ཁ་ལག་ཟ་ཡ་ལ་འདོད་པ་ཡོད་པ། འོ་འདི་ལ་ལྟོགས་རྔམ་ལབ་ར། ད་འདི་ཕྱི་ལ་ག་རེ། ང་ཚོ་བློ་སྟོབས་ནས་གཞི་བཞག་ཅན་ད་མིད་པ། མིད་པ་ལབ་དེ་ཚིག་ལས་སླ་འདུག་ན་འདི་ང་འདྲེས་མ་ད། མིད་པ་ལབ་དེ་ག་རེ། ང་ཚོ་འདི་མ་ཅིག་མིད་པ། མིད་པ་ཡ་མིད་པ། འོ་འདི་ལ་ང་ཚོ་མིད་རྒྱུ་བཏང་མིད་རྒྱུ་བཏང་ལབ་ཡོད་ར། སྨན་དུ་ཟ་དེ་ང་ཚོ་མིད་རྒྱུ་བཏང་ལབ་ཡོད་ར་མིད་པ། མིད་པ་འོ་འདི་པ་ག་རེ་འདི་སྐྱིད་མ་དེ་ཚང་མ་མིད་པ་ཆགས་འདུག་ད། མིད་པ་མ་ཆུ་དང་དེ་ནི་ག་རེ་ཁ་ལག་དེ་ཚང་མ་མིད་པ་རུ་འདི་མ་འཛུལ་གྱི་འགྲོ་ར། འོ་འདི་ལ་མིད་པ་ལབ་ར། གྲབས། གྲབས་ཟེར་འདི་ག་རེ་ད་གྲབས་ཟེར་ག་རེ། དེ་ནས་ཅི་ད་ནས་གྲབས་ཟེར་ནས་ཉེ་བའི་དོན། ཉེ་བ་ཟེར་ག་རེ། ནས་ཐག་ཉེ་བོ། འགྲམ་ལ་ཁ་དང་མདུན་ལ་ཡིན། ཨ་ནི་འདི་ཚང་མ་འགྲོ་ཚར་བ་དྲུང་ལ་ཡིན། འོ་འདི་ཚང་མ་དོན་དག་གཅིག་པ་རེད། ཐག་ཉེ་བོ། ཐག་ཉེ་བོ་ལ་ག་རེ་གྲབས། དཔེར་ན་ག་རེ། དེ་ང་ཚོ་ཤི་གྲབས་ཡོད་པ། མི་དེ་ཤི་འགྲོ་ཤི་འགྲོ་འདུག་ལབ་བྱ། མི་དེ་ཤི་འགྲོ་འདུག་ཨ་ནི་ག་རེ། ཁོ་མར་གུར་ལ་འགྲོ་འགྲོ་ཅིག་བསྡད་ཤག་ལབ་ཡ། འགྲོ་འགྲོ་ལབ་ན་འོ་ག་རེ་འགྲོ་འགྲོ་འདུག་ན་འོ་ག་རེ་འགྲོ་ནི་འགྲོ་དང་འདི་ཚོ་གཅིག་པ་རེད། ང་ཚོ་ག་རེ། འགྲོ་འགྲོ་ཅིག་བསྡད་ཤག་ཤི་འགྲོ་ཅིག་བསྡད་ཤག་ལབ་ཡ། མདོར་བསྡུ་ན་ཤི་གྲབས་ཅིག་བསྡད་ཤག་ཨ་ནི་འགྲོ་གྲབས་ཅིག་བསྡད་ཤག་ཨ་ནི་རྩེད་མོ་རྩེ་གྲབས་ཅིག་བསྡད་ཤག་རྩེད་མོ་རྩེ་འགྲོ་ཅིག་བསྡད་ཤག་ལབ་ཡ། འོ་འདི་གི་ཚང་མ་དོན་དག་གཅིག་པ་རེད་ད། གྲབས་ལབ་ནི་ཐག་ཉེ་བའི་དོན། འོ་ད་དེ་རྗེས་ལ་ག་རེ་ཀློག་འདོན་ལ་ག་རེ་ད་འུ་ཐུག་འུ་ཐུག་ལབ་དེ་ཁོ་རང་ག་རེ་ཚིག་ལས་སླ་བ་ཟེར་ང་འདི་ག་ལ་མ་བྲིས་ད། འུ་ཐུག་ལབ་དེ་དཔེ་ཐབས་ཟད་འུ་ཐུག་དཔེར་ན་འུ་ཐུག་པ་ལབ་དེ་ག་རེ། དཔེར་ན་ང་ཚོ་ལ་ཅིག་དགེ་རྒན་གྱིས་ད་དེ་སློབ་ཕྲུག་ལ་དེ་ག་རེ། རྟག་པར་ཅིག་གཤེ་གཤེ་བཏང་ཡ་དང་རྟག་པར་ཅིག་ཉེས་དག་ཅིག་ཡང་བཏང་ན་ཨ་ནི་སྤུ་གུ་ན་ག་ཙམ་ཅིག་འུ་ཐུག་ར། འོ་དེ་ཚོ་འུ་ཐུག་པ་ཟེར་འོ་དེར་ད། ཨ་ནི་ག་རེ། ག་དུས་ན་ང་ཚོ་ཁ་ལག་དེ། དུས་ཚོད་ཉི་མའི་དུས་ཚོད་གསུམ་ལ་ཁ་ལག་རྒྱགས་ཚད་ག་རེ། ག་དུས་ན་ཁོ་ལ་ཁ་ལག་ཅིག་རྒྱགས་ཚད་ཟ་ཆོག་ར། ཨ་འདི་ག་ལ་ཡང་རྒྱགས་པའི་ཁ་ལག་ཟ་ཆོག་ན་ག་རེ། ཨ་ནི་ག་ཚོད་ཅིག་ཁོ་ཅིག་ད་ག་ཚོད་མེད་ལ་ན་ཁོ། ཨ་ནི་ག་ཚོད་ཅིག་མ་རྙེད་ན་ཁོ་འུ་ཐུག་ར། འོ་དེ་ལ་ག་རེ་འུ་ཐུག་པ། འུ་ཐུག་པ་ལབ་ད། འདི་ཚེ་ནས་ནན་པོ་ཆགས་དེ་ར། ནན་པོ་ཟེར་ན་ག་རེ། ང་ཚོ་བསྐྱར་ཟློས། དོན་དུ་ནི་ག་རེ་བསྐྱར་ཟློས་ཀྱི་ཚུལ་དུ། བསྐྱར་ཟློས་ཀྱི་ཚུལ་དུ་ཟེར་ན་ག་རེ། ཨ་ནི་དཔེ་ཅིག་དང་པོ་ཁྱོད་རང་ཚོ་ག་རེ། ཨ་ནི་ནང་སྦྱོང་ཡག་པོ་བྱས་ཤག་ཟེར་རྒན་གྱིས་དེ་ཉི་མ་རེ་རེ་ཉི་མ་རེ་རེ་བཞིན་དུ་དེ་ནི་ལབ་ད། འོ་དེ་ནི་བསྐྱར་ཟློས་འོ་བསྐྱར་ཟློས་ཀྱི་ཚུལ་དུ་བྱས་པ་སོང་འོ་དེ་ལ་ནན་ཏན། ང་ཚོ་ནི་ནན་ཏན་ལབ་ཡ་ནན་ཏན། ནན་ཏན་ཟེར་ན་ག་རེ། ཨ་ནི་ཁྱོད་རང་ཚོ་དེ་རིང་འདི་ནང་སྦྱོང་འདི་ཤག་ཨ་ནི་སང་ཉིན་ད་ག་ན་འདི་ཨ་ངས་བྱས་ཤག་ཨ་ངས་བྱས་ཤག་ཟེར་ན་ག་རེ། ནན་ཏན། རྒྱལ་པོ་ཆེ་ལ་ནན་ཏན་ལབ་ཡ། རྒྱལ་ཆེན་པོ་ལ་ནན་ཏན། བྱས་ཙང་། རྒྱལ་པོ། རྒྱལ་པོ་ཆེ་ལ་ནན་ཏན། ག་རེ་གལ་ཆེན་པོ་རིགས་ལ་ནན་ཏན་ལབ་ར། འོ་དེ་གལ་ཆེན་པོ་དེ་ཚོ་ལ་ནན་ཏན་བྱས་ནས་ངེས་ངེས་ཤོག་ར། འོ་དེ་རྒྱལ་པོ་ཆེ་ལ་ནན་ཏན། གལ་ཆེན་པོ་ལས་ཀ་དང་དེ་ཚོ་ག་རེ་གལ་ཆེན་པོ་དེ་ཚོ་ལ་སློབ་སྦྱོང་བྱེད་ཡ་དང་ནང་ལས་བྱེད་ཡ་གལ་ཆེན་པོ་ར། གལ་ཆེན་པོ་དེ་ཚོ་ཡང་སེ་ཡང་སེ་བཤད་པ་དེ་ཚོ་ག་རེ་རྒྱལ་པོ་ཆེ་ལ་ནན་ཏན་ཟེར་ནན་པོ་ཟེར་ནས་འོ་དེ་ལ་ད་ནན་པོ། ཨ་ནི་ཞུ་བ་འཐེན་པ། ཞུ་བ་འཐེན་པ་ཟེར་ན་ག་རེ། ཨ་ནི་ང་ཚོ་རེ་བ་ཞུ་བ་དེ་ལབ་ར། མི་གང་ན་ག་རེ། ཨ་ནི་དགེ་རྒན་ནང་དེ་ཚོ་ག་རེ། ད་ཁྱོད་རང་གི་སློབ་ཚན་ནང་དེ་ཚོ་ཡག་པོ་མ་བྱས་ན་ཁྱོད་རང་དཔེ་ཆད་པ་བཏང་ངེས། ཨ་ནི་རྒན་ག་རེ་དགེ་ཕྲུག་གི་ང་ལ་བཀོད་ཅིག་ཆད་པ་མ་བཏང་རོགས་བྱེད་ཟེར་དེ་ལབ་ར། ཡ་ཞུ་བ་འཐེན་པ། ཨ་ནི་རེ་སྐུལ་ཞུ་བ་ཟེར་དོན་ལ་གཅིག་པ་རེད། ཨ་ནི་མཆུ་ཏོ་ཟེར་ན་ག་རེ་དེ་ག་འདྲེས་མ་རེད་ད། མཆུ་ཏོ་ལབ་ན་ག་རེ། ང་ཚོ་དེ་ག་རེ་དེ་ལབ་ཀྱི་མཆུ་ཏོ། ང་ཚོ་མི་ཡིན་ན་དེ་ལ་མཆུ་ཏོ་ལབ་ར། ད་འདི་སྐབས་སུ་མཆུ་ཏོ་ལབ་དེ་ག་རེ། ང་ཚོ་སེམས་ཅན་བྱ་དང་དེ་ཚོ་ནི་ང་ཚོ་ཅིག་མཆུ་ཏོ་རིང་པོ་དེ་ནི་ཡ་བྱ་ཁྲུང་ཁྲུང་སྐམ་པོ་དང་དེ་ཚོ་ལ་ག་རེ། ང་ཚོ་ཨིན་ཇི་སྐད་ལ་དེ་ལ་བིག་ལབ་ཡ། འོ་ད་འདི་སྐབས་སུ་བིག་རེད་བིག་བིག་ལ་ག་རེ་ང་ཚོ་མཆུ་ཏོ་ལབ་ར། ད་འདི་སྐབས་སུ་སུའི་མཆུ་ཏོ་ཆགས་དེ་རེད། ཁྲུང་ཁྲུང་སྐམ་པོ་གི་མཆུ་ཏོ། འོ་ཁྲེལ་གཞུང་ལབ་དེ་ད་རྒྱུ་དག་དང་ཨ་ནི་གཤིས་ཀ་བཟང་པོ་འོ་དེ་ཆགས་དེ་ར། ཁྲེལ་གཞུང་མེད་པ་ཟེར་ནི་མི་རྒྱུ་དག་མེད་རྒྱུ་ཨ་ནི་གཤིས་ཀ་རྒྱུ་ནས་མེད་རྒྱུ་སྤྱོད་པ་མེད་རྒྱུ་མ་རབས་ལབ་ར། འོ་ད་དེ། སློབ་ཚན་འདི་ང་ཚོ་ག་རེ། ཏོག་ཙམ་མ་གོ་ཚོད་ན། སྤྱང་ཀིས་ལུག་རྫི་དཔོན་པོའི་ལུག་མང་པོ་བསད་དེ། དཀའ་ལས་གང་ཡང་རྒྱག་མི་དགོས་པར་ལུག་ཤ་རྣམས་བཟས་ནས་ཉལ། ད་སྤྱང་ཀི། ད་སྤྱང་ཀི་འདི་ལབ་པ་དེ་ཕོག་སི་ལབ་པ་ར། སྤྱང་ཀི་ག་རེ་ཅིག་རེད། སྤྱང་ཀི་ཟེར་བྱས་ཙང་དེ་བར་མ་ལས་ཀ་ཅིག་ཡོད་པ་བསྟན་དགོས་ར། ད་རྒྱུ་མཚན་ཅིག་བསྟན་དགོས་ར། སྤྱང་ཀི་ར། ལུག་རྫི་དཔོན་པོས། ད་གོ་གོ་ན་འདི་ཉིད་ལ་ལུག་རྫི་དཔོན་པོ་དང་སྤྱང་ཀི་སྒྲུང་སྐོར་ཏོག་ཙམ་འགྲོ་ཙང་ཡིན་པ། ཨ་ནི་ལུག་རྫི་དཔོན་པོའི་གི་ཅིག་ལུག་ཡོད་ར། ལུག་རྫི་དཔོན་པོའི་ལུག་མང་པོ་བསད། བསད་དེ་ཟེར་བྱས་ཙང་དེ། བསད་ཚར་ནས་ལུག་ད། བོ་ས་དང་བསད་འདི་དུས་གསུམ་བྲིས་ཙང་ཡིན་པ། བོ་ས་དང་བསད་དེ་དུས་འདས་པ། ཨ་ནི་ག་རེ། གོ་ས་དང་སོ་དང་གསོད་དེ་དུས་ད་ལྟ་བ་ཆགས་དེ་ར། གོ་ས་དང་བསད་དེ་དུས་མ་འོངས་པ། འོ། ཨ་ནི་ག་རེ་ཟེར་ན་སོ་དང་སོད་ཅིག་ལུས་ཡ། འོ་བྱས་ཙང་དེ་ད་ནི་དེ་ལ་དུས་བདེན་པ་བསད་ཚར་ནས་ལབ་ར། བསད་ཚར་ནས་བསད་དེ་ནི་དཀའ་ལས་གང་ཡང་རྒྱག་མི་དགོས་པར། ཨ་ནི་ཁོ་རང་ག་རེ་བསད་ཅིག་དཀའ་ལས་ཅི་ཡང་རྒྱག་མ་བ་བྱས་ར། ཁོ་རང་དཀའ་ལས་ཟེར་ལས་ཀ་དཀའ་ལས་དེ་དོ་ཀ་ག་རེད་ར། དོ་ཀ་ག་དང་བོ་ཀ་ག་གཉིས་ཀྱི་འཁྲུག་ཆ་ཡོད་མ་ར། བོ་ཀ་ག་ཟེར་ནི་དཀའ་ལས། དོ་ཀ་ག་ཟེར་ནི་ལས་ཀ་དཀའ་ལས། དཀའ་ལས་ཁག་པོ་ཡོད་རྒྱུ་དེ་ར། དཀའ་ལས་གང་ཡང་རྒྱག་མི་དགོས་པར་རྒྱག་ཟེར་འདི་དེ། ཁ་སང་རྒྱག་ཟེར་དུས་ག་རེ། དུས་ད་ལྟ་བ་ཆགས་སོང་། རྒྱག་རྒྱབ་ལ་ནི་དེ་དུས་གསུམ་འདྲི་ཙམ་ཡིན་པ། འོ་དེ་ལ་སེམས་ལ་བཞག་པ་རྒྱག་མི་དགོས་པར་ལུག་ཤ་རྣམས་ཟས་ནས་ཉལ། ཨ་ནི་ག་རེ་ལུག་དེ་ཚང་མ་བསད། ལུག་དེ་ཤ་དེ་ཚང་མ་ཟ་ཚར་ནས་ཟས་ཚར་ནས་ལ་ཡ། ད་ནི་འདི་ག་ས་ང་ཚོ་ག་རེ། ཟས་ཡིན། དུས་གསུམ་དུ་ངས་འདི་ཉིད་འདྲི་ཡིན་བསམ། ཟས་ཚར་བ་ལ་ཡ་ཟས་ཟས་པ། ད་ནི་འདི་ལས་ཟས་ཚར་ནས་ནང་ག་རེ་དུས་བདེ་བ་ཆགས་དེ་ར། ད་ལྟ་བ་ལ་ཟ། མ་འོངས་པ་ལ་བོ་ཟ་ཟ། ཟོས་ཅིག་ལ་ཡ། ཟོས་ཤིག་འོ་འདི་ཐག་ཆགས་དེར་ད། ཟས་ཚར་ནས་ལབ་ར། ཟས་ཚར་ནས་ཨ་ནི་ག་རེ་སྤྱང་ཀི་དེ་ལྷོད་ལྷོད་ཅིག་ཉལ་བསྡད་པ། ལྷོད་ལྷོད་ཅིག་བསྡད་པར་ན་དོ། དེ་ནི་ལྷོད་ལྷོད་ཅིག་ཉལ་བསྡད་རེད། ཨ་ནི་ཟླ་ཕྱེད་ལས་མ་སོང་བར་ག་རེ། ཤ་རྣམས་ཟད་ནས་རུས་པ་ལས་མ་ལྷག་ད་ག་རེ། ད་ཟླ་བ་ཕྱེད་ཀ་དེ་ནས་འགྲོ་ཚར་དུས། ཁོ་ག་རེ་ག་རེ་ག་རེ། ཨ་ནི་ག་རེ་ཤ་ཡིན་ན་ཁོ་རང་གི་ཉི་མ་རྟག་པར་ཟ་ཡོང་དུས་ཁོ་རང་ག་ཅིག་རྫོགས་འགྲོ་ཡ་བརྗོད་ར། ཟླ་ཕྱེད་ལས་མ་སོང་བ་བྱས་ཙང་ཟླ་བ་ཕྱེད་ཀ་མ་གཏོགས་སོང་ཡོད་མ་རེད། མ་སོང་བར་ཤ་རྣམས་ཟད་ནས་ཟེར་ཤ་ཚང་མ་ཟ་ཚར་ནས་ལབ་ར། དེ་ནི་ཟས་ཚར་ནས་ཟེར་ན་འོ་དེ་ད་འདི་སྐབས་སུ་གཅིག་པར་ད་ཟ་ད་ཟས། འོ། བོ་ཟ་ཟ་ཟས་ཟས་ཚར་ནས་ཁ་ལག་ཟ་བ་དེ་ར། ཤ་རྣམས་ཟད་ནས་རུས་པ་ལས་མ་ལྷག་ཤ་དེ་བྱས་ཙང་། དཔེར་ན་དེ་ང་ཚོ་ཤ་གཅིག་ཤ་རྡོག་རྡོག་ཅིག་ཡོད་པ་བྱས། ཤ་རྡོག་རྡོག་དེ་འདྲས་བྱོས་ར། དཔེར་ན་ཤ་རྡོག་རྡོག་ཅིག་དེ་འདྲས་བྱོས་པ་ནི་ག་རེ། ན་ཅོ་ཁོ་རང་རུས་ཁོག་དང་བཅས་པ་ཚང་མ་ཅིག་ཡོད་ཟེར་ན། ཨ་ནི་དེ་འདྲས་ཅིག་ཡུན་རིང་པོ་བཞག་དུས་ག་རེ། ག་ལེ་ག་ལེ་ཤ་དེ་ཕར་ཚང་མ་ཟད་འགྲོ་ར། དཔེར་ན་ང་ཚོ་ག་རེ། མིའི་སྤུ་གུ་དང་རྨ་བྱ་དང་ང་ཚོ་ག་རེ། ཤི་དུས་ཙམ་ལ་ས་འོག་ལ་སྦས་གི་འདུག་ས་འོག་ལ་སྦས་ནས་ག་རེ། ནི་ཁྱོད་རང་ཚོ་སྦས་ཅིག་ཟླ་བ་ཕྱེད་ཀ་ལོ་གཅིག་དེ་འདྲ་དང་། ག་རེ་ཤ་དང་ཚང་མ་ཟད་བྱས་ཚང་མ་ཚང་ཡང་རུས་ཁོག་མ་དེ་ལྷག་ཡོང་། འོ་དེ་ག་རེ་ཤ་དང་པར་ཟད་འགྲོ་བ། ང་ཚོ་ཟ་དང་ཟད་ཟེར་ནི་ག་རེ། ཟད་པ། ཟད་པ་མེད་པ་ཆགས་པ་རེད་ར། ད་འདི་ཟད་དང་གཅིག་ག་ཁ་ཁར་ད་ཡོང་། ད་ན་འདི་ག་རེ། ང་ཚོ་ཟད་པ་ཟེར་ནི། ཟ་དང་ཟད་ཟེར་ནི། ཟད་པ་ཟེར་ནི་ག་རེ། ཞིག་པ། ཞིག་པ་དང་ཨ་ནི་ག་རེ། མེད་པ་ཆགས་པ། འོ་མེད་པ་ཆགས་པ། འོ་འདི་ལ་འདི་ནི་ཟད་པ། ཟད་ཟ་བ་ལ། འོ་ག་ཚོད་ཅ་ལག་དེ་ང་ཚོ་བེད་སྤྱོད་བཏང་ན་ག་གེ་ལས་ཟད་འདུག་དོ། འོ་འདི་ལ་བ་ད་ཟླ་ཕྱེད་ལས་མ་སོང་བ་ག་རེ། ཤ་རྣམས་ཟད་ནས་རུས་པ་ལས་མ་ལྷག་ཨ་ནི་ག་རེ། མདོར་བསྡུ་ན་ལུག་ཤ་ཅིག་རྡོག་རྡོག་ཅིག་བཞག་པ་ཡིན་ན་ཨ་ནི་ཟླ་བ་ཕྱེད་ཀ་ཁོ་རང་མ་འགྲོ་ངེས་ན་ག་རེ། ཨ་ནི་ལུག་ཤ་དེ་ཚང་མ་ཟད་ནས་ཨ་ནི་རུས་པ་མ་གཏོགས་ལྷག་ཡོད་མ་རེད། འདི་བསྡུ་ནས་དོ། རུས་པ་ལས་མ་ལྷག་རུས་པ་ཟེར་ན་ཧ་གོ་ར། ང་ཚོ་རུས་ཁོག་ལས་རུས་པ་རེད་ར། རུས་པ་ལས་མ་ལྷག་དེ་ལ་བརྟེན་ནས་ཨ་ནི་ཁོའི་ག་རེ། ལྟོགས་རྔམ་ཆེན་པོས་རུས་པ་ཟ་སྐབས། བྱས་ཙང་། དེ་ལ་བརྟེན་ནས་ལབ་པ་ར། དེ་ལ་བརྟེན་ནས་ཁོས་ཅིག་ད་ཁོའི་ལ་དེ་སྤྱང་ཀི་ཁོའི་ལབ་པ་ར། སྤྱང་ཀི་ཁོའི་ལྟོགས་རྔམ། ལྟོགས་རྔམ་ཟེར་ན་ག་རེ། འདོད་རྔམ་ཟས་ལ་འདོད་རྔམ་དེ་ར། ལྟོགས་རྔམ་ཆེན་པོས་རུས་པ་ཟ་སྐབས་ད་ཅི་ཟེར་དགོས། ད་ལྟོགས་ཤི་ཐེབས་རོགས་བྱེད་དགོས་ར། ལྟོགས་ཤི་ཐེབས་རོགས་བྱེད་ནས་བས་ཅིག་ད་རུས་པ་དེ་ཚོ་ཅིག་ད་མ་ཟས་ཀ་མེད་ཆགས་བསྡད་ར། སོ་སོ་ཁ་ལག་མེད་དུས་ཙམ་པ་ལ་ག་རེ། ང་ཚོ་ཁ་ལག་མེད་ན་ག་རེ། ཨ་ནི་ང་ཚོ་དེང་སང་དེ་རིང་ཁ་སང་ཨ་ཕི་རི་ཀ་དང་ཏོ་ཅིག་ཐོན་ཡོད་འདུག་བ། ཉིན་ཅིག་ཁོ་ཚོ་ག་རེ། ཁ་ལག་ཟ་ཡ་ཅིག་ང་ཚོ་འདུག་བ་ནང་བཞིན། ཁ་ལག་ཟ་ཨ་ནི་ཁ་ལག་ཕྱེད་ཀ་དེ་ཕར་ཅིག་གཡུག་ཆོག་ཆོག་འདུག་ཨ་ནི་ཁོ་ཚོ་ལ་འདི་ནས་ག་རེ་ཁ་ལག་ཟ་ཡ་ན་དེ་ཚོ་ཡོད་མ་རེད། ད་ག་རེ། ཁ་ཤས་ཆུང་ཆུང་ཁོ་ཚོ་འཚོ་བ་ཁོ་རང་ག་རེ། ས་ང་ཚོ་ཟ་ནས་འཚོ་བ་སྐྱེལ་གི་འདུག་འོ་འདི་ཆགས་བསྡད་ད། དེ་ཚོ་ག་རེ་ཨ་ཕི་རི་ཀ་དུ་མང་པོ་ཐོན་ཡོད་དོ། འོ་ཅི་ཙང་འུ་ཐུག་ནས་ད་འདི་མ་ཟ་རང་ཟ་ཡོད་པ་རེད། ད་ནས་སྤྱང་ཀི་དེ་ཡང་ག་རེ། ད་དང་པོ་ཤ་ཅིག་ལྷོད་ལྷོད་ཅིག་འབའ་ཅིག་ཤི་མ་ཤི་ཟ་ཡ་བསམ་ཟ། ཨ་རྗེས་ལ་ག་རེ་ཤ་དེ་བཟོས་ཏེ་ད་རུས་ཁོག་དེ་ལ་སོ་བརྒྱབ་ནས་ཨ་ནི་ག་རེ། རུས་ཁོག་དེ་ལ་ཟ་སྡོད་རེད་ལབ་པ། ད་རུས་པ་ཟ་སྐབས་ལ་རུས་པ་དེ་ཟ་བཞིན་པའི་སྐབས་སུ་ལབ་པ་ར། རུས་པ་ཟ་བཞིན་པའི་སྐབས་སུ་ཨ་ནི་མིད་པའི་ནང་དུ་རུས་པ་ཟུག་བྱས་ཙང་ག་རེ། ཁོ་ལྟོགས་ཤི་ཐེབས་ད་རུས་པ་དེ་བས་ཤི་མ་ཤི་སོ་བརྒྱབ་ནས་ཟ། ཤི་མ་ཤི་སོ་བརྒྱབ་ནས་ཟ་དུས་ག་རེ། རུས་པ་ཁ་ཤས་ཅིག་འདི་མར་འགྲོ། རུས་པ་ཁ་ཤས་ང་ཚོ་མིད་པ་རེད་ཨ། ག་རེ་ན་ང་ཚོ་མིད་པ་ལ་འགག་འདུག་ད། དཔེར་ན་ང་ཚོ་ག་རེ། ཉ་ཟ་མཁན་དེ་ཚོ་ནི་ག་རེ་ཉ། ཁོང་ག་རེ། ཉ་གི་ཚེར་མ་དེ་དཔེ་ཆུང་ཆུང་ཡིན་སོང་ཙང་ག་རེ། ཨ་ནི་ག་ཚོད་དེ་མིད་པ་དང་དེ་གཟུགས་ཀྱི་མང་པོ་ཡོང་འདུག་འོ་འདི་ན་ཆགས་བསྡད་ད། ཁོ་ག་རེ། རུས་ཁོག་དེ་ག་རེ་ཅིག་ཕྱེད་ཀ་རེ་ཅིག་ག་རེ་འདི་ན་མིད་པ་ན་ཟུག་རེད། མིད་པ་ན་ཟུག་པ། བྱས་ཙང་ག་རེ། མིད་པའི་ནང་དུ་རུས་པ་ཟུག་ཟུག་ཟེར་ན་ག་རེ། ཟ་ཡིག་ཟུག་ག་ཟུག་ཟུག་པ་ཟེར་ནས་ང་ཚོ་འདིར་ད་ང་ཚོ་ད་ཟུག་པ། ད་འདི་མ་ཕེ་ཅིག་འདི་ལ། གཞུ་སྒང་ལ་མདའ་དེ་འདི་མར་འཕངས་ཡོང་དུས་ག་རེ། མདའ་དེ་ཕར་ཁོ་རང་ག་རེ། ང་ཚོ་ཊར་གེ་ཊི་ལེགས་ར། མདའ་དེ་ཁོ་རང་ག་རེ་ཕར་ཐང་དེ་ལ་ཏག་ཏག་ཁོ་རང་ཟུག་ཡ། ཏག་ཏག་ཁོ་རང་ཟུག་པ་ངོ་དེ་ལ། ངོ་དེ་ལ་ཟུག་པ་ཡ་ལེགས་རེད། ཨ་ནི་རུས་པ་ཟུག་ཕར་ང་ཚོ་ཕར་ཚེར་མ་ཅིག་ཟུག་བཞག་ལེགས་ཡ། ཟུག་ཟེར་གི་འདུག་ང་ཚོ་ཟུག་གཟེར་བཏང་བ་ཡ། ན་ཟུག་བཏང་བ། མདོར་བསྡུས་ན་ང་ཚོ་ན་ཟུག་བཏང་བ་ཟེར་ན་ག་རེ། ན་ཟུག་བཏང་བ། ན་ཟུག་བཏང་བ་ནི་ག་ལབ་རེད། དཔེར་ན་ང་ཚོ་ལ། དོ་རྐང་པ་དང་དོ་ཅིག་རྨ་ཅིག་ཤུགས་ཆེན་པོ་བཟོས་པ་ཡིན་ན། དཔེར་ན་རུས་ཁོག་སྐྱེ་མཚམས་དང་། ཨ་ནི་ག་རེ་རྨ་དེ་དཔེ་ཅིག་ཆེར་ཆེར་འགྲོ་དུས་ད། རྨ་དེ་ཆེར་ཆེར་འགྲོ་དུས་ཡང་མ་ནི་དཔེ་ཅིག་ང་ཚོ་ཁ་ཤས་ན་ཟུག་ཞུ་བཏང་དོ་རྩ་དང་དོ་ཁྱེར་ཚང་མ་ག་རེ། ཟུག་གི་ཁོ་རང་ག་རེ། ཟུག་དཔེ་ཞུ་བཏང་དོ། འོ་དེ་ལ་ག་རེ། དཔེར་ན་ང་ཚོ་མགོ་ན་དུས་དང་དུས་དང་མགོ་ན་དུས་ག་རེ། མཚམས་དང་མགོ་དེ་དཔེ་ཅིག་ཟུག་ཞུ་བཏང་དོ་ཟུག་གཟེར་ག་ཟུག་གཟེར་བ་ཟུག་གཟེར་བ་ལེགས་ར། ག་རེ་ཟུག་ཞུ་རྒྱག་དང་འོ་དེ་ག་རེ་ན་ཟུག་བཏང་བ། ཟུག་པ་ཟེར་ན་འོ་དེ་རེད་ད། ག་རེ། ཟུག་པ་ཟེར་ན་ཁོ་དེ་ལ་ཅིག་ཕོག་པ་འགྲོ་ཅིག་ཟུག་པ་དང་ཕོག་པ་དང་། ཨ་ནི་ག་རེ། དེང་སང་བ་དོན་དག་གཅིག་པ་རེད་ད། ཟུག་པ་ཡ། ཁོང་ག་རེ། ན་ཟུག་ཆེན་པོ་ལངས་ནས་ན་ཟུག་ཆེན་པོ་ལངས་ནས་ཤི་གྲབས་བྱས་ཏེ་འུ་ཐུག་པ་རེད། བྱས་ཙང་སྤྱང་ཀི་དེ་ག་རེ། ད་ན་ཟུག་ཞུ་བཏང་ནས་ག་རེ། རུས་ཁོག་དེ་ཁོ་རང་མིད་པ་ལ་འགག་ཡོང་དུས་ག་རེ་ག་ཅིག་རེད། ཁོ་ན་ཟུག་ཞུ་བཏང་ར། ན་ཟུག་ཞུ་བཏང་ནས་ག་རེ་ཤི་གྲབས། བྱས་ཙང་གྲབས་འདི་ལས་སོང་། ཤི་གྲབས་བྱེད་པ། ཤི་འགྲོ་བྱེད་པ་སོགས་དོན་དག་གཅིག་པ་ར། ང་ཚོ་ནམ་རྒྱུན་སྐད་ཆ་དེ་ག་རེ། ཁ་ནས་ཤི་འགྲོ་ཤི་འགྲོ་བྱེད་ཀྱི་འདུག་དེ་ད་ང་ཚོ་ཤི་འགྲོ་ཤི་འགྲོ་བྱེད་ཀྱི་འདུག་ད་ང་ཚོ་ཆུ་མ་རེད་ན་ཤི་ས་རེད་ཡ། འོ་དེ་ག་རེ། ཤི་གྲབས་བྱེད་པ་སོགས་དོན་དག་གཅིག་པ་ར། ད་ཐག་ཉེ་བའི་དོན་དག་ར། ཤི་གྲབས་བྱས་ཏེ་འུ་ཐུག་པ་རེད། བྱས་ཙང་ཤི་གྲབས་བྱས་ཏེ་ཁོ་འུ་ཐུག་པ། བྱས་ཙང་འུ་ཐུག་པ་ཟེར་ཏེ་འུ་ཐུག་པ་དེ་ལས་སོང་། ཤི་གྲབས་བྱས་ནས་ག་རེ་འུ་ཐུག་པ། ད་ཁོ་མཐའ་མ་དེ་ལ་འུ་ཐུག་ནས་ག་རེ་བྱེད་ཀྱི་རེད། དགོན་པ་ཁྱ་ཁྱོར་ངང་ཁྲུང་ཁྲུང་སྐར་མ་ལ་རོགས་རམ་ཞུ་བ་ཕྱིན། ད་ཁོ་ག་རེ་དགོན་པ། ཁོ་རང་ཡར་ལངས་བྱས་ད་དགོན་པ་ཁྱར་ཁྱོར། དགོན་པ་ཁྱར་ཁྱོར་ཟེར་ནས་ག་རེ། ང་ཚོ་ཆང་འཐུང་དུས་དང་། དེ་ཚོའི་ཙམ་པར་ག་རེ། དེ་འདྲ་ཧ་གོ་ད་གྲོང་གསེབ་དང་འགྲོ་ད། ཨ་ནི་ཆང་འཐུང་དུས་ག་རེ་བྱས་སོ་སོ་གཟུགས་པོ་འཁྱོག་མ་ཐུབ། ཨ་ནི་ཡར་ལངས་པ་ར་ཅིག་ཕར་ཚུར་འགྲོ་ནས་ཁྱར་ཁྱོར་ཁྱར་ཁྱོར་ཅིག་འགྲོ་གི་ད། གཟུགས་པོ་ཚང་མ་ཀྱོག་བྱས་ཁྱར་ཁྱོར་ཟེར་ནས་ག་རེ། གཟུགས་པོ་ཕར་ཀྱོག་ཚུར་ཀྱོག་ང་ཚོ་ཡི་གེ་ལ་ཛིག་ཛེག་ལེགས་ཡ། འོ་འདི་དང་དོན་དག་གཅིག་པ་ར། ཛིག་ཛེག་ཟེར་ནས་ག་རེ། ང་ཚོ་ལམ་ཁ་དེ་དེ་ནས་ལམ་ཁ་དང་དེ་ཚོ་ཁོབ་ཏུ་མ་ཡིན་པ་བྱས་དེ་ནས་ཅིག་ཀྱོག་འགྲོ་གི་ཡ། འོ་ང་ཚོའི་གཟུགས་པོ་ཡིན་ན་ག་རེ། འོ་དེ་གི་ཚང་མ་ག་རེ། ནི་དེ་ནས་ཅིག་ཕར་ཚུར་ཁྱོར་ཁྱོར་ནི་ཀྱོག་ཀྱོག་བྱས་ནས་ཨ་ནི་ངང་ལབ་ར། ངང་ནས་ཁྲུང་ཁྲུང་སྐར་མ་ལ་རོགས་རམ་ཞུ་བ་བྱས། ད་བྱ་དེ་ཁྲུང་ཁྲུང་བྱ་ཁྲུང་ཁྲུང་སྐར་མ་དེ་དེ་པར་ན་འདུག་བ། བྱ་ཁྲུང་ཁྲུང་སྐར་མ་ལ་ག་རེ་བྱེད་ཀྱི་རེད། ཨ་ནི་རོགས་རམ་ཞུ་བ་ཕྱིན། རོགས་རམ་ཞུ་བ་ཕྱིན་མི་ཞུ་བ་འཐེན་པ་འོ་དེ་རེད་ད། རོགས་རམ་གྱི་ཨ་ནི་ཞུ་བ་འཐེན་པ་ཕྱིན་པ་རེད། ཁོ་ལ་ག་ལེར་རེ་སྐུལ་ཞུ་བ། རེ་སྐུལ་ཡོད་ང་ཚོ་རེ་བ་ཞུ་བ་ཨ་ནི་ཕྱིན་པ་རེད། ཨ་ནི་ཁྲུང་ཁྲུང་སྐར་མ་ལགས་ཁོས་ག་ལ་རེད་སྤྱང་ཀི་དེ་གིས་ཨ་ནི་ཁྲུང་ཁྲུང་སྐར་མ་ལགས། ཨ་ནི་ག་རེ། ངའི་མིད་པར་ཟུག་པའི་རུས་པ་དེ་ཕྱིར་འདོན་རོགས་གནང་། ག་ས་ངའི་མིད་པ་ལ། ད་ཁོ་ག་ས་ཅིག་འུ་ཐུག་ནས་རུས་ཁོག་ཟ་ར་རུས་ཁོག་ཟ་ནས་ཚང་མ་ཁོ་རུས་ཁོག་དེ་མིད་པ་ལ་ཟུག་ནས་རུས་པ་དེ་ཕྱིར་ལ་འདོན། འདོན་པ་ཟེར་ན། དེ་ཉི་མ་བྲིས་བྲིས་ཚར་ནས་འདོན་པ་ཟེར་ན་ག་རེ། མ་བཏོན་པ། ཁ་ནས་འདོན་པ། ཁ་འདོན་ལེགས་ཡ། ཁ་ནས་འདོན་པ། ཁ་ནས་བཏོན་པ་ཟེར་གཅིག་པ་རེད་ད། བོ་ཏ་ན་རོ་ཏོ་ན་བཏོན། མ་འོངས་པ་ན་ག་རེ་གོ་ད་ན་རོ་དོ་ན་འདོན། སྐུལ་ཚིག་ལ་ཐོན། འོ་དཔེར་ན་ང་ཚོ་ཁ་འདོན་ཞལ་འདོན། ཁ་འདོན་ནི་དེ་མང་ཆེ་དུས་ད་ལྟ་འཇུག་ད་ཁ་འདོན་དཔེ་ཆ་ཞལ་འདོན་དཔེ་ཆ་ལེགས་ཡ། ཞ་ལ་ཞལ་འོ་ད་ན་རོ་དོ་ན་ཞལ་འདོན། བྱས་ཙང་ངས་ག་རེ་བཏོན་ཚར་ཡིན། ཁྱོད་ཚོ་འདོན་པ་བཏོན་ཚར་ཡིན་པས་ལེགས་ཡ། ང་ཚོ་འདོན་མ་ག་རེ། འདོན་མ་ག་རེ། འདོན་མ་བཏོན་ཚར་ཡིན་པས་ལེགས་དེ་ག་རེ་དཔེ་ཆ་སྐྱོར་ཚར་ཡིན་པས་ལེགས་ཡ། འོ་བཏོན་ཚར་ཡིན་པས་འོ་དེ་བཏོན་པ། ག་རེ་མ་འོངས་པ་ལ། གོ་ད་ན་རོ་དོ་ན་འདོན་འདོན། ངས་ག་རེ། ཨ་ནི་དཔེ་ཆ་གཞི་ནས་འདོན་རྒྱུ་ཡིན་ཡ། འོ་དེ་འདོན། ཨ་ནི་ཐོན་ཅིག་ག་རེ། དེ་ཙམ་ལ་བཏོན་པ། བཏོན་པ་ཟེར་ན་ག་རེ། གཡུག་པ་དང་ཨ་ནི་ཕྱི་ལོགས་ག་རེ་ཕུད་པ་དོན་དག་རེད་ད། བཏོན་པ་འདོན་པ་རེད་ཡ། ཕྱིར་འདོན་རོགས་གནང་། ཕྱིར་འདོན་རོགས་ཟེར་ན་ག་རེ། ད་ཁོ་རང་ཅིག་ཁོས་གི་རེ་བ་ག་རེ་ཞུ་རེད། ཨ་ནི་ཁྲུང་ཁྲུང་སྐར་མ་ལགས་ངའི་མིད་པ་ལ་ཟུག་པའི་རུས་ཁོག་འདི་ཡ། རུས་ཁོག་འདི་ཨ་ནི་ཕྱི་ལ་བཏོན་རོགས་གནང་ལབ་པ་ད་འདོད་ན་ཕྱི་ལ་གཡུག་རོགས་གནང་བཏོན་རོགས་གནང་ལོས་ཡ། ཨ་ནི་སྐུ་མཁྱེན་ཟེར་ཁོས་རེ་བ་ཞུ་གི་འདུག་ངས་ཁྱོད་ལ་རྔན་པ་གང་དགོས་སྤྲད་ཆོག་བྱས་ཙང་ངས་ཁྱོད་ལ་ག་རེ། རྔན་པ་ཁྱོད་ག་རེ་དགོས་ན་སྤྲད་ཆོག་སྤྲད་པ། སྤྲད་པ་ཟེར་ན་ག་རེ་གཅིག་ལ་ག་ཚོད་གིཕ་ལེགས་ཡ་ཡིན་གཅིག་ལ། གིཕ། འོ་གིཕ་ལེགས་ཡ། འོ་དེ་ལ་གིཕ་ལ་ག་རེ་སྤྲད་པ། ད་ནི་འདི་ག་རེ་ཆགས་ཀྱི་རེད། སྤྲད། ང་ཚོས་ག་རེ། རྒྱུགས་སྤྲོད། ང་ཚོས་སྤྲོད་ལེགས་ཡ། སྤྲོད་ཟེར་ན་ག་རེ་དེ་ད་ལྟ་ཆགས་དེ་ར། རྒྱུགས་སྤྲོད། བརྡ་སྤྲོད་རྒྱུགས་སྤྲོད་ལོགས་ཀ་རྒྱུགས་སྤྲོད་ལེགས་ཡ། སྤྲོད་པ། དེ་གི་ག་རེ། འདས་པ་ལ། སྤྲད། མ་འོངས་པ་ལ་སྤྲད། སྐུལ་ཚིག་ལ་སྤྲོད་ཆགས་དེ་ར། འོ་དེ་ལ་ང་ཚོ་ག་རེ། རྒྱུགས་སྤྲོད། རྒྱུགས་སྤྲོད་ལབ་ཡ། ང་ཚོ་རྒྱུགས་སྤྲོད་ལབ་ཡ། ག་རེ། རྒྱུགས་སྤྲོད་དེ་ནས་ང་ཚོ་བཏང་བཞིན་པའི་སྐབས་སུ་ག་རེ། ཨ་ནི་བུ་ཁ་ཤས་ལ་ཨ་ནི་དེ་དཔེ་ཁྱེར་དཔེ་ཟིན་སོང་ལབ་ཡ། ཨ་ནི་འོ་བྱས་ཙང་རྒྱུགས་སྤྲོད་བཏང་གཏོང་བཞིན་པའི་ལབ་ཟེར་འོ་དེ་ད་ལྟ་བ་ལས་སོང་། ཨ་ནི་ག་རེ། ང་ཚོ་རྒྱུགས་སྤྲོད་ཚར་ཚར་རེད་ལབ་ཡ། རྒྱུགས་ག་རེ་སྤྲད་ཚར་ཡིན་ལབ་ཡ། རྒྱུགས་སྤྲད་ཚར་ཡིན། ཨ་ནི་རྒྱུགས་སྤྲད་རྒྱུ་ཡིན། ཨ་ནི་ག་རེ་རྒྱུགས་སྤྲོད་ཅིག་ལབ་ཡ། ག་རེ། སྤྲད་ཆོག་གང་དགོས་སྤྲད་ཆོག་ཟེར་ན་ག་རེ། ཨ་ནི་ཁྱེད་རང་ལ་རྔན་པ་ག་རེ་དགོས་ན་ངས་སྤྲད་ཆོག་གི་རེད། ཅེས་ཞུ་བ་འཐེན་པ། ཞུ་བ་ཡར་འཐེན་པ། ད་ནི་འོ་ཐ་ར་མ་འཐེན་ན་འཐེན། འོ་ཐ་ར་མ་འཐེན་ན་འཐེན་ཟེར་ན་ཡ། ཡར་འཐེན་པ། ང་ཚོ་ནི་ཨིན་ཇིའི་སྐད་ལ་ག་རེ། པུ་ལབ་ལབ་ཡ། པུ་ལབ་ཟེར་ན་ག་རེ་ཡར་འཐེན་པ། ཡར་འཐེན་པ་ལ་ག་རེ། ཨིན་ཇི་ལ་ང་ཚོ་པུ་ལབ་རེད་ཡ། འོ་འདི་རེད་ལ་ཡར་འཐེན་པ། ག་རེ་ཞུ་བ་འཐེན་པ། ད་འདི་སྐབས་སུ་ཞུ་བ་འཐེན་པ་ཟེར་ན་ཨ་ནི་རེ་བ་ཞུས་པ། རེ་བ་ཞུས་པ་འདི་འོ་འདི་དགོས་ར། རེ་སྐུལ་ཞུས་པ་རེ་བ་ཞུས་པ། ཨ་ནི་ཁྲུང་ཁྲུང་གིས་ཨ་ནི་མཆུ་ཏོ་རིང་པོ་བརྐྱངས་ཏེ། ཨ་ནི་ཁྲུང་ཁྲུང་དཀར་པོ་ནི་མཆུ་ཏོ་རིང་པོ་ཡོད་ཙང་ག་རེ། ཨ་ནི་ཁོས་མཆུ་ཏོ་ལ་ཨིན་ཇི་སྐད་ལ་ན་བིག་ལབ་ལ་སང་། ཁོ་རང་ག་རེ་མཆུ་ཏོ་རིང་པོ་ཞིག་འདུག་མཆུ་ཏོ་རིང་པོ་དེ་བརྐྱངས། དེ་ནས་བརྐྱངས་ལ་དེ་ག་རེ་ཡང་དེ། དེ་དུས་ག་རེ་ཆགས་དེ་རེད། དུས་འདས་པ་ཆགས་དེ་ར། བརྐྱངས། ད་ལྟ་ལ་ག་རེ་རྐྱོང་། མ་འོངས་པ་ལ་བོ་ར་ག་ད་ག་དེ་བརྐྱངས་ལ། བརྐྱངས། རྐྱོང་ཞིག་འོ་འདི་ཆགས་དེ་ར་ད། བརྐྱངས་ཟེར་ན་ག་རེ་བརྐྱངས་ཚར་བ། ཁོས་མཆུ་ཏོ་རིང་པོ་དེ་མར་བརྐྱངས་ནས་ལབ་ར་བརྐྱངས་ཟིན་པ། རྐྱོང་བཞིན་པ། ཨ་ནི་བརྐྱང་རྒྱུ། ཨ་ནི་རྐྱོང་ཞིག་ལབ་ཡ། བྱས་ཙང་ཁོས་མཆུ་ཏོ་རིང་པོ་དེ་མར་བརྐྱངས་ཚར་ནས་ལབ་ར། ཁོས་མཆུ་ཏོ་རིང་པོ་དེ་མར་བརྐྱངས་ཚར་ནས། མཆུ་ཏོ་རིང་པོ་བརྐྱངས་པ་ཟེར་ན་ག་རེ་ཅི་ད་ནི་ལག་པ། ལག་པ་དེ་ལ་ང་ཚོས་ལྷོད་ལྷོད་བྱས་ནས་ལག་པ་བརྐྱངས་ནས་ག་རེ་ལབ་རེད། ལག་པ་ཕར་འདི་ནས་བརྐྱངས། འདི་ནས་བརྐྱངས་ལབ་ར། འོ་དེ་ནས་མཆུ་ཏོ་རིང་པོ་དེ་ག་རེ། ཁོས་དེ་ནས་ཅིག་རིང་པོ་དེ་མར་བརྐྱངས་བྱས་ནས་ག་རེ། ཁོས་མིད་པ་མར་དེ་བཏང་ར། མིད་པ་མར་བཏང་བྱས་ཙང་བཏང་ཚར་བའི་རྒྱུ་མཚན་འདི་ད། ག་རེ་བརྐྱངས་ཏེ་ཨ་ནི་སྤྱང་ཀིའི་མིད་པ་ཟུག་པའི་རུས་པ་དེ་ཕྱི་ལ་བཏོན་པ་རེད། ཕྱི་ལ་བཏོན་བཏོན་ཟེར་ནས་འོ་དེ་ད་ག་རང་སླེབས་ཙང་དུས་འདས་པ་དེ། ཨ་ནི་ག་རེ་སྤྱང་ཀིའི་ཁོ་རང་མིད་པ་ནང་ཟུག་དེ་གི་རུས་པ་དེ་ཨ་ནི་ཕྱི་ལ་བཏོན་པ་རེད། འོ་ད་དེ་རིང་ང་ཚོ་དེ་ཙམ་བཤད་ཡིན། ཨ་ནི་ཁྱོད་ཚོ་ནང་ལ་ཡོད་ན། ད་ཁྱོད་ཚོ་ད་ནང་བ་དེ་ནང་ལ་བྲིས་ཚར་ར། བྲིས་ཚར་ན་དེ་རིང་དགོང་དག་དང་སང་ཉིན་ཞོགས་པ་སྐྱེལ་ག་ཡོང་ན་འགྲིག་རེད།